ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་སྤྱི་ལོ་2022ཟླ་བ་6པའི་ཚེས་18དང་བོད་ཟླ་4པའི་ས་ག་རེས་གཟའ་སྤེན་པ་རེད། དེ་རིང་དེ་ང་རང་ཚོ་ཨ་ཏི་ཤ་ཆོས་ཚོགས་ཀྱིས་གོ་སྒྲིག་བྱས་ནས་ལོ་ལྟར་ས་ག་ཟླ་བའི་གི་ད་ཟླ་བ་དེ་ལ་ང་རང་ཚོ་ད་སེམས་ཅན་སྐྱབས་མེད་མགོན་མེད་ཀྱི་སེམས་ཅན་དེ་ཉིད་ཚེ་ཐར་བཏང་ཡ་དང་། ཨ་ནི་སྔོན་མ་2016ནས་ཚེ་ཐར་བཏང་ཚར་རྒྱུ་གི་ད་སེམས་ཅན་མང་པོ་ཞེ་པོ་ཡོད་རེད། ར་དང་ལུག་དང་བྱ་དེ་དང་དེ་ནས་པའི་ངང་པ་དང་དེ་ནས་རྨ་བྱ་དང་མང་པོ་ཞེ་པོ་ཡོད་རེད། འདི་ཚོ་ལ་ད་ཉིན་རེ་ཉིན་རེ་ཁ་ལག་སྤྲད་ཡ་དང་། ཨ་ནི་ཁོ་རང་ཚོ་ཡང་ན་ཚ་བྱུང་བ་ཡིན་པ་ཡིན་ན་སྨན་བཅོས་བྱེད་ཡ། འོ་དེ་འདྲ་གི་ཆེད་དུ་གཙོ་བོ་དགེ་བཤེས་ཐུབ་བསྟན་དབང་འདུས་ཀྱིས་དབུ་ཁྲིད། ཨ་ནི་ཁོ་རང་འགན་ཁོ་རང་གི་དགེ་ཕྲུག་ལ་ཝ་ལི་དང་འོ་དེ་འདྲ་ཅིག་མང་པོ་ཅིག་ཡོད་རེད། དེའི་ནང་ནས་ཀྱང་ནམ་རྒྱུན་ནས་དེ་ནས་ད་གཙང་མ་བཟོ་ཡ་དང་། ལོ་ལྟར་དེ་ནས་ཕར་ཕྱག་རོགས་གནང་མཁན་ཚེ་ཐར་ཚོགས་པའི་ཚོགས་མི་དང་། དེ་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན། ད་སྨན་བཅོས་ཀྱི་ཐོག་ལ་རེད། ཁ་ལག་གི་ཐོག་ལ་རེད། རྒྱབ་སྐྱོར་གནང་མཁན་ཆོས་གྲོགས་མང་པོ་ཞེ་པོ་ཡོད་རེད། སྔོན་མ་ཡིན་ན་ལོ་ལྟར་དེ་འཛོམས་ཀྱི་ཡོད་རེད། ད་ད་ལོ་སྟབས་མ་ལེགས་པ་དེ་ལ་ཨ་ནི་ད་ལྟ་ཝ་ལི་གི་གྲོགས་པོ་སྙིང་རྗེ་དེ་སྟབས་བདེ་པོ་མེད་པ་བྱས། འདིའི་སྒང་ལ་ཨ་ནི་ན་ཚ་དེ་ཡས་དེ་ཏག་ཏག་ཟིན་མེད་པ་བྱས། དེ་འདྲའི་ཡི་རྐྱེན་བྱས་ནས་ང་ཚོ་དེ་འཛོམས་ཐུབ་ཡོད་མ་རེད་དེ། ཨ་ནི་ཡིན་ན་ཡང་ད་ཆོས་གྲོགས་དུས་དང་རྣམ་པ་ཀུན་ཏུ་ཞལ་འདེབས་གནང་མཁན་ཆོས་གྲོགས་རྣམ་པ་ཚོ་གིས་དེ་ཞལ་འདེབས་མང་པོ་ཞེ་པོ་གནང་བཞག་འདི་ཞལ་འདེབས་དེ་ལོ་རེ་རེ་གི་ད་ཁ་ལག་རེད། ཨ་ནི་ཚེ་ཐར་རེད། འདི་སྨན་བཅོས་ཀྱི་ཆེད་དུ་འགྲོ་སོང་བཏང་གི་ཡོད་པ་ཡིན་ཙང་། དེ་ཞལ་འདེབས་གནང་མཁན་གྱི་མཚན་ཐོ་མང་པོ་ཞེ་པོ་འདུག་དེ་གང་ཐུབ་ཅི་ཐུབ་སྒྲོག་སྦྱང་ཞུ་ཆོག་པ་བྱེད། ཨ་ནི་ཞལ་འདེབས་དེ་ཨ་ནི་ང་བརྒྱུད་ནས་ཏོག་ཙམ་བྱུང་ཡོད་རེད། ཨ་ནི་ཅོ་རྣམ་རྒྱལ་ལགས་བརྒྱུད་ནས་བྱུང་ཡོད་རེད། ཨ་ཅག་གཡང་འཛོམས་ལགས་བྱས། ད་ཆོས་གྲོགས་མང་པོ་གིས་སོ་སོ་སོ་འབྲེལ་ཡོད་ཀྱིས་བྱས་ནས་ཞལ་འདེབས་མང་པོ་བྱུང་ཡོད་རེད། ད་དེ་ནང་ལ་ཕལ་ཆེར་ཚང་མ་ཆད་མེད་དྲན་གྱི་ཡོད་རེད་བ། ཨ་ནི་གལ་ཆེ་ཤོས་དེ་མཚན་ཕྲན་བུ་ཆེན་པོ་ནོར་ཡོད་པ་ཡིན་ན་ཡང་། གལ་ཆེ་ཤོས་དེ་དངུལ་འབོར་དེ་རྣམ་པ་ཚོ་གིས་གནང་བཞག་རྒྱུའི་དངུལ་དེ་ཏག་ཏག་འདུག་མི་འདུག་དེ་ཡིན་གཅིག་མིན་གཅིག་གསན་རོགས་གནང་། ཨ་ནི་དེ་ཅིག་སྒོར་མོ་55ཕུལ་བཞག་ཡོད་པ་ཡིན་ན། 50མ་གཏོགས་མེད་པ་ཡིན་པ་ཡིན་ན་རྣམ་པ་ཚོ་ནང་ཚ་བྱས་ནས་རེད་བ། ང་རང་འཛེམ་ཟོན་མེད་པའི་ཐོག་ནས་དེ་འདྲའི་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདིར་མ་མཚན་ཐོ་དེ་སྒྲོག་སྦྱང་ཞུ། ཨ་ནི་ཞལ་འདེབས་ག་ཚོད་བྱུང་འདུག་འདི་ཞལ་འདེབས་དེ་ག་རེ་བྱེད་ཀྱི་ཡོད་མེད་ཡང་རྗེས་ལ་མ་རིམ་པས་བྱས་ནས་ཞུ་ཆོག་པ་བྱེད། དེ་རིང་སྤྱི་ལོ་2022ཟླ་བ་6པའི་ཚེས་8དང་བོད་ཟླ་4པའི་ས་ག་ཟླ་བའི་ཚེས་19ཉིན་ནིའུ་ཇེར་སིར་རྟེན་གཞི་བྱས་པའི་ཨ་ཏི་ཤའི་ཆོས་ཚོགས་ཀྱི་གོ་སྒྲིག་འོག་ལོ་ལྟར་ས་ག་ཟླ་བའི་དུས་ཚེས་ཁྱད་པར་ཅན་གྱི་ཟླ་བར་གཙོ་བོར་གོང་ས་མཆོག་དབུས་པའི་རིས་མེད་སྐྱེས་ཆེན་གྱི་དམ་པ་སྐུ་ཚེ་ཞབས་པད་བརྟན་པའི་སླད་སྲོག་བླུ་ཆེད་ཞལ་འདེབས་གནང་མཁན་གྱི་མཚན་ཐོ་གཤམ་གསལ། ཨ་མ་བདེ་སྐྱིད་ཡང་ན་ཀརྨ་སྒྲོལ་མ། ནང་མི་ནས་ཨ་སྒོར་30ཐམ་པ། པཱ་ལགས་ཚེ་རིང་ཀུན་བཟང་ནས་ཨ་སྒོར་31། ཨ་ཅག་པད་མ་མཚོ་མོ་ནས་ཨ་སྒོར་25། སྐུ་ངོ་བསོད་ནམས་ཚེ་རིང་ལགས་དང་བསོད་ནམས་ཆོས་སྐྱིད་ལགས་ནིའུ་ཇེར་སི་ནས་ཨ་སྒོར་75། ཚེ་བརྟན་ཨ་མ་པ་སངས་སྒྲོལ་མ་ཡིས་ཨ་སྒོར་50ཐམ་པ། ཚེ་བརྟན་དབང་རྒྱལ་ལགས་ནས་ཨ་སྒོར་55། ཨ་མ་བཀྲ་ཤིས་སྒྲོལ་མ་ནིའུ་ཡོག་ནང་མི་ནས་ཨ་སྒོར་50ཐམ་པ། ཚེ་རིང་དབྱངས་སྐྱིད་ནིའུ་ཡོག་8932ནས་ཨ་སྒོར་115། ཀརྨ་དགྲ་འདུལ་ནིའུ་ཡོག་ཨ་སྒོར་50ཐམ་པ། ངག་དབང་ཆོས་འཛོམས་ནིའུ་ཡོག་ཨ་སྒོར་40ཐམ་པ། ཚུལ་ཁྲིམས་རྒྱ་མཚོ། བློ་གྲོས་རབ་བརྟན། བློ་གྲགས་སྐལ་བཟང་། དོན་གྲུབ། ནམ་མཁའ་སྒྲོལ་མ། ལྷ་མོ་ཡེ་ཤེས། ཡེ་ཤེས་སྒྲོལ་མ། རྣམ་རྒྱལ་ལྷ་མོ་ནིའུ་ཡོག་ནས་ཨ་སྒོར་100ཐམ་པ། ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ནས་ཨ་སྒོར་50ཐམ་པ། ཨ་ཅག་བཟང་མོ་ནང་མི་ནིའུ་ཡོག་ནས་ཨ་སྒོར་100ཐམ་པ། རིན་ཆེན་ལྷ་མོ་ནང་མི་ནིའུ་ཡོག་ཨ་སྒོར་55། ཨ་ཅག་མེ་ཏོག་སྒྲོལ་དཀར་ལགས་ནིའུ་ཡོག་ཨ་སྒོར་50ཐམ་པ། ངག་དབང་ཚེ་རིང་ཨན་བདེ་སྐྱིད་མཚོ་མོ་ནིའུ་ཡོག་ཨ་སྒོར་100ཐམ་པ། ཚེ་རིང་ཆོས་སྒྲོན་ནང་མི་སི་ཡ་ཊལ་ཨ་སྒོར་100ཐམ་པ། རྣམ་རྒྱལ་དང་བསོད་ནམས་ནང་མི། རྣམ་རྒྱལ་བ་ཚ་ཚང་དང་བསོད་ནམས་ནང་མི་ནས་ནིའུ་ཡོག་ནས་ཨ་སྒོར་100ཐམ་པ། ཚེ་རིང་བཟང་མོ་ནང་མི་ནིའུ་ཡོག་ཨ་སྒོར་115། བཀྲ་ཤིས་ཆོས་སྒྲོན་ནང་མི་ནིའུ་ཡོག་ཨ་སྒོར་130ཐམ་པ། ད་ལྟ་འདི་བཀྲ་ཤིས་ཆོས་སྒྲོན་ཀ་རུ་ན། ཨ་ཅག་བཀྲ་ཤིས་ཆོས་སྒྲོན་དང་ཁོ་རང་གི་བུ་མོ་གཉིས་ཀྱིས་བསྡོམས་ནས་ད་བྱ་དེ་རེ་རེ་གི་རིམ་པ་བྱས་ནས་བྱ་དེ་13དང་། ཨ་ནི་ཡང་བསྐྱར་བསྟན་འཛིན་དཀོན་མཆོག་ནས་བྱ་དེ་18ཐམ་པ་གི་ཆེད་དུ་ཨ་སྒོར་180ཐམ་པ་རེད་བ། བཀྲ་ཤིས་ཆོས་སྒྲོན་ཀ་རུ་ན་ནིའུ་ཡོག་ཨ་སྒོར་130ཐམ་པ། བསྟན་འཛིན་དཀོན་མཆོག་ནས་བྱ་དེ་18ཀྱི་ད་རིམ་པ་རིམ་པ་ཨ་སྒོར་180ཐམ་པ། ཚེ་རིང་མཚོ་མོ་ནང་མི་ནིའུ་ཡོག་ཨ་སྒོར་115། ཉི་མ་པ་སངས་ཨན་བཀྲ་ཤིས་སྒྲོལ་མ་ནང་མི་ནིའུ་ཡོག་ཨ་སྒོར་100ཐམ་པ། སྤེན་པ། རམ་དེ་བི་ཕེ་མི་ལི་ནིའུ་ཡོག་ཨ་སྒོར་100ཐམ་པ། ལྷག་པ་སྒྲོལ་མ་ནང་མི་ནིའུ་ཡོག་ཨ་སྒོར་50ཐམ་པ། ཟླ་བ་སྒྲོལ་མ་ནང་མི་ནིའུ་ཡོག་ ཨ་སྒོར་50་ཐམ་པ། ཕུར་ཉི་མ་ནང་མི་ནིའུ་ཡོག་ཨ་སྒོར་51། བུ་ཚེ་བརྟན་བཟང་པོ་ནིའུ་ཡོག་ཨ་སྒོར་50་ཐམ་པ། བུ་ཚེ་རིང་དོན་གྲུབ་ནིའུ་ཡོག་ཨ་སྒོར་50་ཐམ་པ། ཨ་ནི་གཡང་འཛོམས་དང་ཕུར་བུ་ལགས་ནང་མི་ནིའུ་ཡོག་ཨ་སྒོར་55། དཔལ་ལྡན་བཟང་མོ་ནང་མི་ནིའུ་ཡོག་ཨ་སྒོར་105། ཟླ་སྒྲོན་ནང་མི་ནིའུ་ཡོག་ཨ་སྒོར་50་ཐམ་པ། ཉི་མ་སྒྲོལ་མ་ནང་མི་ནིའུ་ཡོག་ཨ་སྒོར་105། བདེ་ཆེན་ཕུན་ཚོགས་ནིའུ་ཡོག་ཨ་སྒོར་55། ཟླ་བ་སྒྲོལ་མ་དང་བསོད་ནམས་རབ་རྒྱས་ནིའུ་ཡོག་ཨ་སྒོར་50་ཐམ་པ། པཱ་ལགས་འགྱུར་མེད་ཤེས་རབ། ཨ་མ་ལགས་དབྱངས་ཅན་ཤར་པ། ཨ་ཅག་ངག་དབང་ཆོས་འཛོམས་ཤར་པ། བལ་ཡུལ་ནས་རེད་ཤག་ཨ་སྒོར་153། པད་མ་ཇ་ཀོབ་སན་ནིའུ་ཡོག་ཨ་སྒོར་55། དེ་ནས་བསྟན་འཛིན་ཟླ་སྒྲོན་ལགས་ནིའུ་ཡོག་ཨ་སྒོར་50་ཐམ་པ། པད་མ་ལགས་ནིའུ་ཡོག་ཨ་སྒོར་50་ཐམ་པ། སངས་རྒྱས་ལྷ་མོ་ཨེན་འཕྲིན་ལས་ཕེ་མི་ལི་ནིའུ་ཡོག་ཨ་སྒོར་55། འཆི་མེད་སྒྲོལ་མ་ནིའུ་ཡོག་ཨ་སྒོར་50་ཐམ་པ། བདེ་ཁམས་རིག་འཛིན་ཆོས་སྒྲོན་དང་ནང་མི་ཌི་སི་ནས་རེད་ཨ་སྒོར་50་ཐམ་པ། ཨ་ནི་སེང་རི་བསོད་ནམས་ལྷ་མོ་ཌི་སི་ཨ་སྒོར་25། བཀྲ་ཤིས་ལྷ་མོ་ཨེན་ཟླ་བ་གཞོང་ཤར་ནིའུ་ཡོག་ཨ་སྒོར་50་ཐམ་པ། སངས་རྡོ་རྗེ་ཨེན་ཆོས་སྒྲོན་ནིའུ་ཡོག་ཨ་སྒོར་51། ཨ་མ་བསྟན་འཛིན་རྣམ་གྲོལ་ཨ་སྒོར་50་ཐམ་པ། ཤམ་བྷ་ལ་རྡོ་རྗེ་ནིའུ་ཡོག་ཨ་སྒོར་150་ཐམ་པ། བ་ཀུ་བཀྲ་ཤིས་ཨེན་དེ་ནས་བུ་མོ་བསྟན་འཛིན་འཛོམས་སྐྱིད་ནིའུ་ཡོག་ཨ་སྒོར་50་ཐམ་པ། བསྟན་འཛིན་དབང་མོ་ནང་མི་ནིའུ་ཡོག་ཨ་སྒོར་50་ཐམ་པ། དེ་ནས་ཨེ་སི་ཊི་རིད་ཨེན་ཨིར་ཝིན་ཨི་ཨ་སྒོར་50་ཐམ་པ། ཨ་སྒོར་150་ཐམ་པ། ཇོ་ཇོ་རྡོ་རྗེ་ཨེན་ཆོས་སྒྲོན་ཕལ་ཆེར་ཌི་སི་ནས་ཡིན་པ་ཡོད་ཨ་སྒོར་50་ཐམ་པ། བསྟན་འཛིན་རྣམ་མཛེས་ཨ་སྒོར་25། འཇིགས་མེད་སངས་རྒྱས་ཨ་སྒོར་25། ཚེ་བརྟན་པཱ་ལགས་མགོན་པོ་བཀྲ་ཤིས་ཨ་སྒོར་25། བསྟན་འཛིན་དབྱངས་ཅན་ནིའུ་ཇར་སི་ཨ་སྒོར་113། བསོད་ནམས་བཟང་མོ་ནིའུ་ཡོག་ཨ་སྒོར་125། དཀོན་མཆོག་ཚུལ་ཁྲིམས་ནིའུ་ཡོག་ཨ་སྒོར་125། སྐལ་བཟང་སྒྲོལ་མ་ནང་མི་ནིའུ་ཡོག་ཨ་སྒོར་105། ངག་དབང་ཆོས་འཛོམས་ནིའུ་ཡོག་ཨ་སྒོར་50་ཐམ་པ། ཨ་ཅག་ཟླ་བ་ལྷ་མོ་ནིའུ་ཡོག་ཨ་སྒོར་55། རོང་ཤར་ཚེ་རིང་བདེ་སྐྱིད་ལགས་ནིའུ་ཡོག་ཨ་སྒོར་65། ཨ་མ་ཚེ་དབང་དཔལ་མོ། ཚེ་རིང་སྒྲོལ་དཀར། བསོད་ནམས་བཀྲ་ཤིས་གུ་རུང་ནིའུ་ཡོག་ཨ་སྒོར་51། ཚེ་རིང་བསྟན་འཛིན་ཤེས་རབ་ནིའུ་ཡོག་ཨ་སྒོར་50་ཐམ་པ། རྣམ་རྒྱལ་རྡོ་རྗེ་ཚེ་རིང་ཕེ་མི་ལི་ནིའུ་ཡོག་ཨ་སྒོར་55། དངོས་གྲུབ་ནིའུ་ཡོག་ཨ་སྒོར་20་ཐམ་པ། ཕུར་བུ་ཆང་སྐྱིད་ནིའུ་ཡོག་ཨ་སྒོར་100་ཐམ་པ། ཉི་མ་སྒྲོལ་དཀར་ནིའུ་ཡོག་ཨ་སྒོར་113། གཡུ་སྒྲོན་ཚེ་རིང་ནིའུ་ཡོག་ཨ་སྒོར་105། བདེ་ཆེན་དབང་མོ་ནིའུ་ཡོག་ཨ་སྒོར་105། བཀྲ་ཤིས་བདེ་ལེགས་ནིའུ་ཇར་སི་ཨ་སྒོར་105། ཀུན་བཟང་ལགས་ནིའུ་ཡོག་ཨ་སྒོར་105། ངག་དབང་སྒྲོལ་མ་ཨེན་ནང་མི་ཨ་སྒོར་105། འཆི་མེད་སྒྲོལ་དཀར། བསྟན་འཛིན་ཀུན་དགའ། ཌི་བྷ་རོ། ཚེ་དབང་རྟ་མགྲིན། བསྟན་འཛིན་ཀུན་སྙན། བསྟན་འཛིན་བློ་གསལ། སྒྲོལ་མ་བདེ་མཚོ་ཨ་སྒོར་51། སྒྲོལ་མ་ཨེན་དབང་ཕྱུག་ཕེ་མི་ལི་ནིའུ་ཡོག་ཨ་སྒོར་45། བསྟན་པ་དར་རྒྱས་ནང་མི་ནིའུ་ཡོག་ཨ་སྒོར་50་ཐམ་པ། ནོར་འཛིན་ནིའུ་ཇར་སི་ཨ་སྒོར་75། མི་འགྱུར་ཨེན་བཟང་མོ་ནིའུ་ཡོག་ཨ་སྒོར་31། ཟླ་ཚེ་ཨེན་དཀར་ཚེ་ཨ་སྒོར་31། བསྟན་པ་ཕུན་ཚོགས་ནང་མི་ནིའུ་ཡོག་ཨ་སྒོར་50་ཐམ་པ། ཟླ་བ་བཀྲ་ཤིས་ནང་མི་ནིའུ་ཇར་སི་ཨ་སྒོར་75། བསྟན་པ་ཆོས་དར་ནང་མི་ནིའུ་ཇར་སི་ཨ་སྒོར་105། འབྱོར་ལྡན་ཁང་གསར་ནང་མི་ནིའུ་ཡོག་ཨ་སྒོར་31། སྟོབས་རྒྱལ་ཨེན་ནང་མི་ནིའུ་ཡོག་ཨ་སྒོར་55། བསོད་ནམས་རྒྱ་མཚོ་ཨེན་ནང་མི་ནིའུ་ཡོག་ཨ་སྒོར་125། ཆུ་བཟང་དཔལ་མོ་ནང་མི་ནིའུ་ཡོག་ཨ་སྒོར་50་ཐམ་པ། བསྟན་འཛིན་སྒྲོལ་དཀར་ནིའུ་ཡོག་ནང་མི་ཨ་སྒོར་50་ཐམ་པ། རྒྱལ་ནོར་ཚེ་རིང་དོན་གྲུབ་ནིའུ་ཡོག་ཨ་སྒོར་105། སྒྲོལ་མ་ཚེ་རིང་ནང་མི་ནིའུ་ཡོག་ཨ་སྒོར་30་ཐམ་པ། ཚེ་རིང་གཡང་འཛོམས་སྨན་སྒྲོལ་ནང་མི་ཨ་སྒོར་165། ཟླ་བ་ཚེ་རིང་ཨེན་ནང་མི་ནིའུ་ཡོག་ཨ་སྒོར་25། ཞལ་འདེབས་གནང་མཁན་མི་གྲངས་90་ཐམ་པ་འདུག་ཨ་ནི་མི་གྲངས་90་ཐམ་པ་ཡི་ཞལ་འདེབས་འདུག་བསྡོམས་པ་ཡིན་པ་ཡིན་ན་ཨ་སྒོར་6418་ཐམ་པ་འདུག་ཨ་སྒོར་6418། ད་འདི་ང་རང་ཚོ་ལོ་གཅིག་གི་ད་ལྟ་སེམས་ཅན་གྱི་ད་ཉིན་རེ་ཉིན་རེ་ཁ་ལག་སྤྲད་ཡ་དང་སེམས་ཅན་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་ཙང་ཁ་ལག་མ་འདྲ་བ་མ་འདྲ་བ་ཉོ་དགོས་རེད། མཚམས་དེ་ལ་སེམས་ཅན་ནད་པ་དང་དེ་འདྲ་ཆགས་པ་ཡིན་ན་ཡང་ཁོ་རང་གི་ལམ་སང་མོ་ཊ་བཏང་ནས་ཡང་སྨན་བཅོས་བྱེད་ག་དེ་འདྲས་ཅིག་གི་གནང་གི་ཡོད་པ་ཡིན་ཙང་གང་ལྟར་ཡང་རྣམ་པ་ཚོ་གིས་གནང་བཞག་པའི་དངུལ་དེ་ཉིད་སེམས་ཅན་རང་གི་ཆེད་དུ་དམིགས་ནས་འགྲོ་སོང་གཏང་དགོས་པ་རེད། ཁོ་རང་གི་ཁོ་རང་ཅིག་ཁ་ལ་བར་དུ་ཁོ་རང་གི་མོ་ཊ་གི་སྣུམ་ཡིན་པ་ཡིན་ན་ཁོ་རང་གི་བླུགས། སེམས་ཅན་རང་གི་ཆེད་དུ་དམིགས་ནས་དེ་འདྲས་ཅིག་གནང་དགོས་པ་རེད། ཨ་ནི་ཁོ་རང་གི་ད་2015་ཡིན་ན་16་ལོ་ལ་ཨ་ཏི་ཤ་ཆོས་ཚོགས་ཀྱི་དབུ་འཛིན་དགེ་བཤེས་ཐུབ་བསྟན་དབང་འདུས་ལགས་ཀྱིས་གསུང་དོན་ལ་ཁོང་གིས་ད་ལྟའི་སེམས་ཅན་དེ་ཚོ་ཚེ་ཐར་བཏང་ཡ་དང་སྲོག་བླུ་འདི་གང་བྱས་པ་དེ་ཉིད་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་འཛམ་གླིང་ལ་ཞི་བདེ་ཡོང་ཡ་ང་ཚོ་བྱམས་སྙིང་རྗེ་ཞུ་ཡ་གཙོ་བོ་ལག་ལེན་གྱི་ཐོག་ནས་སྟོན་དགོས་པ་དེ་གལ་ཆེན་པོ་ཡིན་ཟེར་ནས་ཁོ་རང་དུས་དང་རྣམ་པ་ཀུན་ཏུ་དེ་འདྲ་ཞིག་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་གང་གནང་བཞག་པའི་དངུལ་དེ་ཉིད་ཨ་ནི་ད་སེམས་ཅན་ཉམ་ཐག་མགོན་མེད་ཀྱི་ཆེད་དུ་ དེ་འདྲས་ཅིག་གི་འགྲོ་སོང་གཏང་གི་ཡོད་རེད། སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་ན་མི་བྱ་དེ་མང་པོ་ཞིག་དེ་བཏང་ཡོད་རེད། ར་ལུག་མང་པོ་ཞིག་བཏང་ཡོད་རེད། འདི་ཚང་མ་སེམས་ཅན་ཡི་གི་བསད་ས་གི་ཐོག་ནས་བསད་ས་རང་གི་ཐོག་ནས་ཉོས་དེ་ནས་བཏང་གི་ཡོད་རེད། ད་དེ་ནང་ལ་མཚམས་མཚམས་ལ་ན་ཚ་བྱུང་ནས་དེ་འདྲས་ཅིག་འདས་གྲོངས་སུ་འགྲོ་གི་ཡོད་རེད་དེ། ཨ་ནི་ཕ་གིར་རང་ཅིག་གྲི་འོག་ལ་ཨ་ནི་སྲོག་འགྲོ་བ་དང་དེ་ཁོ་རང་ཁོ་རང་ཅིག་ནད་ན་ཚ་དབང་གིས་སྲོག་འགྲོ་བ་གཉིས་པོ་དེ་ལ་སྡུག་བསྔལ་ཆེ་ཆུང་གི་ཁྱད་པར་ཡོད་པ་ཡིན་ཙང་རྣམ་པ་ཚོ་གིས་འོ་དེ་འདྲས་ཅིག་གི་ད་ཐུགས་བསམ་རྒྱ་ཆེན་པོ་ཞིག་བཞེས་རོགས་གནང་། ཨ་ནི་གང་བསགས་པའི་དགེ་བ་དེ་ཉིད་གཙོ་བོ་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། བསྟན་པ་ཀུན་གྱི་མཛོད་ཀྱི་གོང་ས་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། རིས་མེད་ཀྱི་སྐྱེས་ཆེན་དམ་པ་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཐུགས་སྨོན་སྐྱབས་འཇུག་རང་གནང་རོགས་གནང་། རྣམ་པ་ཚོ་ཞལ་འདེབས་གནང་མཁན་གྱི་དངུལ་དེ་ཡང་དངོས་གནས་ས་ས་གྲུང་གྲུང་བྱས་མིའི་འོག་ལ་ཕྱག་ལས་གནང་རེད་བ། དེ་འདྲས་ཞིག་བསགས་བཞག་གི་དངུལ་དེ་རྣམ་པ་ཚོ་ཆུད་ཟོས་དུ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ཚེ་ལ་དོན་ལྡན་ཡོང་བ་དང་བསམ་དོན་ཆོས་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། Greetings, Tashi Delek. My name is Wally, and I'm very fortunate to be the owner of the property. Thank you, first of all, for all your kindness, compassion, and donations that you've shown through the years. This is our seventh year celebrating Saga Dawa. And for 7 years, your kindness has helped to feed the animals, to provide shelter, fencing, veterinary care. I'm their father, you could say, in the sense they're my children, that I take care of them every day, twice a day. I make sure all their medical needs are taken care of. Unfortunately, like everything, it gets very expensive. So thank you again for your compassion for doing this. I want you to be assured that I'm very committed. I love what I do. I feel very fortunate that you have afforded me the right to do that. I have a beautiful property that we can use. Sometimes people think it gets a little extreme, but even when the goats are sick, I will sleep in the stalls with them because that's how much I love them. So thank you for doing that. Unfortunately, this year, the chicken flu or the avian flu has hit our county. So we have delayed the actual arrival of the chickens until the chicken flu passes. At that point, I'm sure you'll be notified, and I hope everyone comes down to see them because it's really very exciting. And fortunately, I think probably by the fall, this whole thing will be over. So thank you again for your kindness. Thank you for your commitment. And as you know, once the animals get dropped off, they still have to be fed and cared for, just like us, you know. So I say in a joking way, they're like my children, but they really are. So thank you for your kindness, and I hope to see everyone here soon. Thank you. Thank you, Wally. Thank you. ཐུགས་རྗེ་ཆེ།